ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ད་ལྟ་གི་ད་དབུས་ཤར་རྒྱལ་ཁབ་མང་པོ་དང་མཉམ་དུ་ཨ་ནི་ཡུ་རོབ་རྒྱལ་ཁབ་འགའ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་སྤྱི་མོས་ཀྱི་བསྒྲགས་གཏམ་ཅིག་སྤེལ་ཡོད་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་ཚེས་པ་30ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཕྱི་ཟླ་7པའི་གི་ཚེས་པ་28དང་29གི་རིང་ལ་དམིགས་བསལ་གྱི་ད་ལྟ་གི་ཨ་མི་རི་ཀ་ནང་ཡོད་པའི་གི་གྲོང་ཁྱེར་ནིའུ་ཡོག་ཟེར་ཡ་དེའི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ལྷན་ཚོགས་ཅིག་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་དེ་ནང་ལས་གཙོ་བོ་ཚོགས་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ་ད་ལྟ་དབུས་ཤར་རྒྱལ་ཁབ་ཨ་རབ་ཟེར་ཡ་འདི་དང་ཨ་ནི་ཁ་ཆེ་རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཅི་ད་རེས་ཀྱི་ཅི་ཟེར་གི་རེད་གོ་ཅི་ལྷན་ཚོགས་འདི་ཚོགས་ཡག་གི་འབོད་སྐུལ་ཞུ་བའི་གི་ཐོག་ནས་དེ་འདྲ་གི་གཅིག་གི་ངོ་བོ་གི་ཐོག་ནས་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ཆོས་དོན་རྒྱལ་ཁབ་ད་ལྟ་ཨ་རབ་ཟེར་ཡ་དེའི་དང་ཨ་ནི་ཅི་ཁ་ཆེ་རྒྱལ་ཁབ་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙང་པ་ཆོས་དོན་དེ་རྒྱལ་ཁབ་17ཡོད་པ་བཤད་གི་འདུག་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་མང་པོ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་ད་རེས་དབུས་ཤར་རྒྱལ་ཁབ་དང་ཨ་ནི་ཡུ་རོབ་རྒྱལ་ཁབ་དེ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅི་ལྷན་ཚོགས་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་དེ་ཁོ་རང་ཚོ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ལ་ཡོངས་གྲགས་ཐོག་ནས་New York Declaration ལབ་ནས་དེ་འདྲ་གི་ཐ་སྙད་བཏགས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་ད་འདྲའི་ཁོ་རང་ཚོ་ཚོགས་དགོས་ཡག་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙང་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཡིན་པ་དེ་འདྲ་ཅིག་རེད་དེ་འདུག་ད་འོ་ན་ད་རེས་ཁོ་རང་ཚོ་ལྷན་ཚོགས་འདི་ཚོགས་ནས་དེའི་གི་དགོས་པ་དམིགས་ཡུལ་རྒྱུ་མཚན་གཙོ་བོ་ཡང་ན་ཁོ་རང་ཚོ་གི་གྲོས་འཆར་ཟེར་ན་མི་འདུག་དེ་ག་རེ་རེད་འདུག་ཟེར་དུས་ཙང་པ་དང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་མཉམ་འཛོམས་ཀྱི་ཐོག་ནས་ཆེས་ཐོག་མ་གི་ཨ་ནི་དམིགས་བསལ་གྱི་སྐྱོན་བརྗོད་དྲག་པོ་བྱེད་ཡ་དེ་ག་རེ་རེད་འདུག་ཟེར་དུས་ཙང་པ། རྣམ་པ་ཚོ་གི་མཁྱེན་གསལ་ལྟར་2023ཕྱི་ཟླ་10པའི་གི་ཚེས་པ་7ཉིན་མོ་དེ་ལ་ཨ་ནི་ཧ་མ་སི་དྲག་ཤུགས་དམག་དཔུང་གིས་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་ལེ་མ་རེད། དེ་ཡིན་ཙང་པ་ད་དྲག་རྒོལ་འདི་ལ་ཁོ་རང་ཚོ་ད་རེས་ཐུན་མོང་གི་ཨ་ནི་ཅིག་ད་དྲག་རྒོལ་འདི་ལ་ཨ་ནི་ཅིག་དམིགས་བསལ་གྱི་དགག་པ་ཆེན་པོ་བརྒྱབ་ཡོད་པ་ཟེར་གི་རེད་བ། འདི་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ཁོ་རང་ཚོ་ཐུན་མོང་དུ་འཛོམས་ནས་ཐུན་མོང་གི་ཨ་ནི་ད་རེས་དྲག་རྒོལ་འདི་ལ་སྐྱོན་བརྗོད་ཆེན་པོ་བྱེད་ཡ་དེ་ཆེས་ཐོག་མ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་ནས་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ཧ་མ་སི་ད་ལྟ་གྷ་ཟ་ནང་ལ་ཡོད་པའི་གི་དེ་ཚོ་ཚང་མ་དམག་དཔུང་དེ་ངེས་པར་དུ་ཨ་ནི་གོ་ཆ་དང་བྲལ་བ་བྱེད་དགོས་རྒྱུ། Disarm ལབ་དགོས་རེད་བ། ཁོ་རང་ཚོ་གོ་མཚོན་ཉར་མི་ཆོག་པའི་གོ་མཚོན་དང་བྲལ་བ་ངེས་པར་དུ་བྱས་ནས་ཨ་ནི་ཁོ་རང་ཚོ་ད་ལྟ་གྷ་ཟ་བཙན་བཟུང་བྱས་བསྡད་པའི་དེ་ཁོ་རང་ཚོ་རེད་ནི་དུས་དེ་ངེས་པར་དུ་བཙན་བཟུང་མི་ཆོག་ཡ། ཁོ་རང་ཚོ་གོ་མཚོན་དང་བྲལ་དགོས་ཀྱི་འདི་འདྲ་གི་གནས་སྟངས་ཀྱི་ཐོག་ནས་བསྡད་དགོས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་གྲོས་འཆར་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་གསུམ་པ་དེ་ག་རེ་རེད་ཟེར་ན། ད་དེ་སྔོན་2023ཕྱི་ཟླ་10པའི་གི་ཚེས་པ་7ནས་ད་ཨི་ཟི་རལ་གི་ཐོག་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་ནས་སྐབས་དེ་དུས་ད་མི་མང་པོ་ཞེ་པོ་ཅིག་གསོན་བཟུང་བྱས་སུ་ཡོད་རེད་བ། དེ་ཙམ་པ་ད་གསོན་བཟུང་བྱས་རྒྱུ་མང་ཆེ་བ་ཅིག་ད་ལྟ་ཨི་ཟི་རལ་ཕར་གློད་ཚར་བ་གི་བཤད་གི་ཡོད་རེད། ད་ད་ལྟ་ཡིན་ན་ཕལ་ཆེར་མི་ཟླ་50ཙམ་མེད་འགྲོ་ཟེར་ནས་བཤད་གི་ཡོད་རེད། 50ནང་ལོགས་ནས་ཕྱེད་ཀ་ལྷག་ཙམ་ད་ཤི་ཚར་བ་ཟེར་གི་རེད་བ། དེ་འདྲ་གི་ཁོ་རང་ཚོ་གི་ཚོད་རྩིས་བརྒྱབ་བསྡད་གི་འདུག་བ། དེ་ཙམ་པ་ད་དེ་ནས་བཟུང་བའི་གི་ད་ལྟ་ག་ཚོད་ལྷག་ཡོད་པ་ཡིན་ན་ཧ་མ་སི་ལག་པ་ལ་དེ་ཚོ་ཚང་མ་དེ་ངེས་པར་དུ་གློད་དགོས་རྒྱུ་ཟེར་གི་རེད་བ། དེ་འདྲ་གི་ད་རེས་གྲོས་འཆར་བཏོན་ཡོད་པའི་གི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་བཞི་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། བཞི་པ་དེ་འདྲ་ཡིན་ན་ད་ལྟ་གྷ་ཛ་གི་དམིགས་བསལ་གི་ད་དབང་ཚད་ཅིག་ཡོད་རེད་བ། གྷ་ཛ་ནང་ལོགས་སྟངས་འཛིན་བྱེད་ཡག་གི་དབང་ཚད་འདི་འདྲ་ཡིན་ན་ངེས་པར་དུ་པ་ལི་སི་ཐན་གི་ཨ་ནི་སྲིད་གཞུང་ཟེར་གི་རེད་བ། ཁོ་རང་ཚོ་གི་དབང་ཚད་ཀྱི་འོག་ལ་ཕར་རྩིས་སྤྲད་དགོས་རྒྱུ་ཟེར་གི་རེད་བ། དེ་འདྲ་བཤད་ཡོང་དུས་ཙམ་པ་ད་རྡོག་རྡོག་ཅིག་བཤད་ཡོད་ཟེར་ན། གྷ་ཛ་ནང་ལོགས་ལ་ཧ་མ་སི་གིས་སྟངས་འཛིན་བྱེད་མི་ཆོག་པ། དེ་བཞིན་གྱི་ཨི་ཟི་རལ་གྱི་ད་ལྟ་དམག་དཔུང་ཕི་ནང་ཡོད་རེད་བ། དེ་ཚོ་ཚང་མ་ཕྱིར་འཐེན་བྱས་ནས་ཕ་གི་ལ་སྟངས་འཛིན་གང་ཡང་བྱེད་མི་ཆོག་པ། ཨ་ནི་པ་ལི་སི་ཐན་རང་ལ་ཕར་སྤྲད་དགོས་རྒྱུ་ཟེར་གི་རེད་བ། དེ་འདྲ་གི་གྲོས་འཆར་བཏོན་ཡོད་པའི་གི་གནས་ཚུལ་འདུག་ལྔ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨི་ཟི་རལ་གྱི་ད་ལྟ་ཡིན་ན་ཨ་ནི་ཅིག་གྷ་ཛ་ནང་ལོགས་ལ་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་དེ་ཚོ་གི་ད་འགྲོ་བ་མིའི་གི་རོགས་སྐྱོར་ཚན་པ་དེ་ཚོ་ཆེ་བ་དེ་ཚོ་ཚང་མ་བཀག་བཞག་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡི་གི་རྒྱུ་མཚན་ལ་བརྟེན་ནས་གྷ་ཛ་ནང་ལོགས་ལ་ཡིན་ན་ད་དམག་འཁྲུག་གི་འོག་ནས་མི་ཤི་རྨས་གཏོང་རྒྱུ་ཙམ་མ་ཟད་པའི་གི་ད་མུ་གེ་ཤི་མཁན་གི་དེ་འདྲའི་ཧ་ལས་པ་གི་མང་པོ་བྱུང་བསྡད་པའི་གི་གནས་ཚུལ། དེ་ནས་ན་ཚ་ཕོག་རྒྱུ་གི་དེ་འདྲ་གི་གནད་དོན་སྤྲང་མོ་རེད་ནས་དུས། ཨ་ནི་དེ་ཚོ་གི་ད་རོགས་སྐྱོར་ཚན་པ་དེ་ཚོ་ངེས་པར་དུ་གཏོང་དགོས་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཟེར་གི་རེད་བ། གྲོས་འཆར་འདོན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དྲུག་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དྲུག་པ་དེ་གནད་འགག་ཆེ་ཤོས་འདྲ་ཅིག་ཆགས་བསྡད་གི་འདུག་རྩོད་རྙོག་ཆེ་ཤོས་འདྲ་ཟེར་གི་རེད་བ། དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨི་ཟི་རལ་དང་པ་ལི་སི་ཐན་གཉིས་དེ་རྒྱལ་ཁབ་གཉིས་ཀྱི་ངོ་བོ་ལ་ཐབས་ལམ་གྱི་ཐོག་ནས་དཀའ་ངལ་སེལ་རྒྱུ་ཟེར་ཡ་ཅིག་ཡོད་རེད་བ། Two state solution ལབ་ཡ་དེ་རེད། ད་དེ་འདྲའི་གི་གནས་ཚུལ་ ཟེར་ན་མི་འདུག་ཆ་རྐྱེན་གཙོ་བོ་འདི་ཚོ་གི་ཐོག་ནས་ད་རེས་ཨ་ནི་ཅིག་དབུས་ཤར་རྒྱལ་ཁབ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ཡོངས་ཁྱབ་ཀྱི་བསྒྲགས་གཏམ་དེ་འདྲ་ཅིག་སྤེལ་ཡོད་པ་ཟེར་གི་རེད་པ། གྲོས་འཆར་འདི་འདྲ་གི་ཐོག་ནས་འདི་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་དམིགས་བསལ་གྱི་ལྷན་ཚོགས་འདི་ཆེན་པོ་འདི་འདྲ་ཅིག་ཚོགས་ཡ་ད་དེ་ལས་གཙོ་བོ་སྣེ་ཁྲིད་མཁན་ཅིག་དགོས་རེད་པ། འགོ་ཁྲིད་མཁན་དེ་སུ་རེད་ཟེར་དུས་ཙམ་པ་གཙོ་བོ་དེ་ཧྥ་རན་སི་དང་དེ་བཞིན་གྱི་སོ་ཏི་ཨ་ར་བི་ཡ་ཟེར་ཡ་དེ་གཉིས་རེད་དེ་ཤག་ད་དེ་གཉིས་ཀྱི་འགོ་གཙོ་བོ་ཁྲིད་པའི་ཐོག་ནས་ཨ་ནི་ཁོ་གཉིས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་རྩ་ཡོད་པ་ཟེར་གི་རེད་པ། ད་རྒྱུ་མཚན་ཅི་རེད་ཟེར་ན་ཕི་ནང་ལ་དམག་འཁྲུག་དེ་ད་གཙོ་བོ་དེ་གང་བྱུང་ཅི་བྱུང་གི་ཐོག་ནས་མཚམས་འཇོག་འོང་རྒྱུ་དེ་དང་འབྲེལ་བ་རེད་དེ་དུས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ན་སྔོན་མ་ནས་ད་སྐད་རྒྱག་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟ་བར་དུ་ལས་ཕན་འབྲས་ཆེ་བའི་གི་ནུས་པ་གང་ཡང་མ་ཐོན་པའི་གི་གནད་དོན་འདྲ་ཅིག་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲའི་དབུས་ཤར་རྒྱལ་ཁབ་དང་ཡུ་རོབ་རྒྱལ་ཁབ་མཉམ་འཛོམས་ཀྱི་ཐོག་ནས་བསྒྲགས་གཏམ་ཆེན་པོ་འདི་འདྲ་ཅིག་སྤེལ་རྒྱུ་ཁོ་རང་ཚོ་ད་ལྟ་གི་ཧྥ་རན་སི་དང་སོ་ཏི་ཨ་ར་བི་ཡ་གཉིས་ཀྱི་འགོ་ཁྲིད་ནས་དེ་འདྲ་ཅིག་བྱེད་ཡོང་དུས་ཨ་ནི་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཅིག་རྒྱབ་སྐྱོར་ཡོད་པ་ད་དེ་ཁོ་རང་ཚོ་གི་དམིགས་ཡུལ་རང་བཞིན་གྱི་ཆགས་བསྡད་ཡོད་རེད་པ། དེ་ཙམ་པ་ད་དེ་འདྲ་གི་རྒྱབ་རྩ་གི་ཐོག་ནས་ཨ་ནི་ད་རེས་ཀྱི་ཁོ་རང་ཚོ་གི་ལྷན་ཚོགས་དེ་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་རེད་དེ། ད་གནད་དོན་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་ག་རེ་རེད་ཟེར་རྒྱུ་ཡོད་རེད་པ། ད་ད་རེས་ཀྱི་ཧྥ་རན་སི་དང་སོ་ཏི་ཨ་ར་བི་ཡ་གཉིས་ཀྱི་འགོ་ཁྲིད་པའི་ཐོག་ནས་ད་ཅིག་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་17་ཙམ་དང་དེ་ནས་ཡུ་རོབ་རྒྱལ་ཁབ་མང་པོ་ཡོད་པའི་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ཐུན་མོང་གི་བསྒྲགས་གཏམ་ཆེས་ཐོག་མ་དང་ཆེས་ད་ཅིག་མཐའ་མཇུག་ཟེར་ན་མི་འདུག་ཐ་ཚིག་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་བསྒྲགས་པའི་གི་གནས་ཚུལ་རེད་ནི་ལས་རེད། ཡིན་པ་ཡིན་ནའི་ད་དེ་ལ་དམིགས་བསལ་ཨི་ཟི་རལ་གྱིས་ག་རེ་བཤད་འདུག་ཟེར་དུས་ཙམ་པ་ཨི་ཟི་རལ་གྱི་ངོས་ནས་ད་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀྱི་ཆི་ཟེར་གི་རེད་གོ་ཐབས་ཇུས་ཟེར་ཡ་འདྲ་ཅིག་ཡོད་རེད་པ། དེ་རྩ་བ་ཉིད་ནས་ཁས་ལེན་བྱས་མེད་པ་མ་ཟད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཁོ་རང་ཚོ་གིས་དམིགས་བསལ་གྱི་ངོ་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་དང་མཉམ་དུ་ད་རེས་ཀྱི་རྒྱལ་ཁབ་མང་པོ་ཅིག་གི་བྱེད་ལུགས་བྱེད་སྟངས་འདི་འདྲ་ཡིན་ན་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་གི་ཤོག་ལོ་ལངས་ནས་ཨ་ནི་ཅིག་དྲང་བདེན་ཟེར་ཡ་དེ་ལ་རྩ་བ་ཉིད་ནས་གུས་བཀུར་མེད་པའི་གི་ཐོག་ནས་རྣམ་པ་ཤུགས་ཆེན་པོ་ཅིག་རེད་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་པའི་གི་ཐོག་ནས་ཁས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་འདི་གི་ཐོག་ནས་ཨ་མི་རི་ཀ་དེ་འཛོམས་མེད་པ་ཟེར་གི་རེད་པ། ཁོ་རང་ཚོ་ལྷན་ཚོགས་འདི་གི་ཐོག་ལས་མཉམ་འཛོམས་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡིན་འདུག་དེ་རྒྱུ་མཚན་ཨ་མི་རི་ཀ་གི་གཙོ་བོ་ཅི་བཤད་ཡོང་འདུག་ཟེར་ན་ད་རེས་ཀྱི་འདི་འདྲ་འཛོམས་རྒྱུ་དེ་འདྲ་ཡིན་ན་དུས་ཚོད་ཏག་ཏག་མིན་པ་ཟེར་གི་རེད་པ། དེ་འདྲ་རེད་ཟེར། Mistimed ཟེར་ཡ་དང་དེ་བཞིན་གྱི་ད་རེས་ཀྱི་འདི་འདྲའི་འཛོམས་རྒྱུ་དེ་ལ་ནུས་པ་ལྡན་པ་ཅིག་གང་ཡང་མི་ཡོང་བ་གི་དེ་འདྲ་གི་གནད་དོན་ཅིག་རེད་མ་གཏོགས་གཞན་པ་གང་ཡང་ཅིག་མ་རེད། Unproductive ལོ་ནི་དེ་འདྲ་རེད་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད། དེ་ཙམ་པ་དེ་ནང་འཛོམས་ན་དུས་ཚོད་འཕྲོ་བརླག་དང་དེ་འདྲ་ཅིག་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ཟེར་ཨ་མི་རི་ཀ་འཛོམས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་དབྱིན་ཇིའི་རྒྱལ་ཁབ་དེ་གི་ཡིན་ན་ཁ་རྩང་ཡིན་བསམ་ཤོག་ཁོ་རང་གི་ད་ལྟ་དབྱིན་ཇི་གི་སྲིད་བློན་སི་ཊེ་མོ་རེད། ཁོ་གི་ག་རེ་བསྒྲགས་གཏམ་སྤེལ་ཡོད་རེད་ཟེར་ན་ད་ཡོང་རྒྱུ་བསྡད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་ཚོགས་ཆེན་ཅིག་སླེབས་ཡོང་གི་འདུག་པ། ཕྱི་ཟླ་9་པ་ནང་ལོགས་དེ་སྐབས་སུ་ལས་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ངོས་ནས་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་གཞུང་འབྲེལ་གྱི་ཐོག་ནས་པ་ལི་སི་ཐན་ཟེར་རྒྱུ་དེ་རྒྱལ་ཁབ་ཅིག་ཡིན་པ་ལ་ངོས་འཛིན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལས་རེད། དེ་ཙམ་པ་ད་དབྱིན་ཇི་རྒྱལ་ཁབ་གཙོས་དེ་བཞིན་གྱི་ཧྥ་རན་སི་རྒྱལ་ཁབ་རེད། ད་རྒྱལ་ཁབ་མང་པོ་གི་ད་ཅིག་ད་ལྟ་གི་པ་ལི་སི་ཐན་ལ་རྒྱབ་རྩ་བྱས་ནས་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀྱི་ད་ཐབས་ཇུས་ཀྱི་ཐོག་ནས་དེ་འདྲ་གི་ངོས་འཛིན་ཞུ་ཡག་གི་གནས་སྟངས་དེ་ཤུགས་ཇེ་ཆེར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཅིག་ལྷག་ནི་ལས་རེད་དེ། ཡིན་པ་ཡིན་ནའི་ད་དེ་ཚོ་ལ་མ་ལྟོས་པ་ཨི་ཟི་རལ་གྱིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་དང་ཨ་ནི་ཅིག་ད་རེས་ཀྱི་རྒྱལ་ཁབ་འདི་ཚོ་འཛོམས་པའི་གི་ཐོག་ནས་ད་བསྒྲགས་གཏམ་འདི་རིགས་ཀྱི་སྤེལ་རྒྱུ་ལ་ཡིན་ན་ད་སྤྱི་ཡོངས་ནས་ངོས་འཛིན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འཛོམས་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་ང་ཚོ་ལྟ་བ་ཡིན་ན་ཨ་ནི་ཅིག་ལྟ་རྒྱུ་ཡོད་རེད་བསམ་གི་འདུག་རྒྱུ་མཚན་ཅི་རེད་ཟེར་ན་ད་ད་རེས་ཀྱི་ཁོ་རང་ཚོ་གི་གྲོས་འཆར་བཏོན་པ་འདི་ཁས་ལེན་གི་ཐོག་ནས་ཕི་ནང་ལ་དམག་འཁྲུག་དེ་ཞི་འགྲིག་མ་བྱུང་བ་ཡིན་ན་དེ་ནི་རྒྱལ་ཁབ་མང་པོ་གི་ཨི་ཟི་རལ་གི་ཐོག་ལ་ཡིན་ན་དམིགས་བསལ་གི་ད་ག་རེ་ལབ་དགོས་རེད་ཅིག་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་དང་ད་དེ་འདྲ་གི་མང་པོ་ཡོད་ཚུལ་གི་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་འཛོམས་པ་དེ་འདྲ་གི་ཐོག་ནས་ལྟ་རྒྱུ་མང་པོ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།